ཡོད་མི་ཁྱོད་ཚོ། ཁྱེད་ཚོ་གུ་རི་ཤེས། ཨོ། འདི་ཡོད་མ་སོང་ཕ། ཁ་ཅིག་ནི་ཉན། ཁོ་རེ་ཚ་པོ་རེད། ད་ཁྱོད་ཡང་པི་འདི་ཡིན་ན་ཚིག་ཤོག་མི་ཤེས་ཁོག་བཟོ་མ་འོང་། རྒྱ་གི་ཞོ་མ་སྟོང་གི་ཨ་ལོང་གོང་ཚ་ཡ་ས་འགའ་ད་འོང་མི་ཤེས་ཁོག་འདྲ་བཟོ་འཛོམས་ལེན་ཁུ་ངི་མ་དེ་འདྲ་ཡི་ཚུད་པ་ས་ཅིག་ང་མེད་བོད་ཉི་མ་ཨ་ལོ་ཚོང་མེད། ཅིག་ཤེས་ན་མི་ཤེས་འདུག་རེ་བྱེད། མི་ཤེས་ན་འོང་ཤེས་འདུག་རེ་བྱེད་ཁེན་ཁེ་རེ་བྱེད་རྒྱུ་མི་དེ་ནོ། དེ་འདྲ་ཚུད་པ་ས་ཕི་དཔང་པོ་མར་ཁུ་རི་ཆ་ཅན་ཉིན་ང་ནང་རྒྱུད་སྤྱི་ཚོགས་འཚོ་བའི་ཁྲོད་ལ་ཅི་འདྲའི་དགོས་ཤེས་དེ་རེད་དེ་ན་ཚུད་ཤོག་ཨ་ཤེས་རྒྱུ་ཅི་ཁ་ཕོ་རེད་རེད་ན་ཚུད་ཤོག་འདུག་ལྟོ་ཁ་མེད་ཚེ་ལྟོ་ཁ་རེ་རེ་རྒྱོ་ཨ་ཤི་མི་ནང་པ་ན་ལ། མགོ་པགས་གཙང་མ་མ་མ་དུ་ནང་ཙག་ཙུག་ཙ་ཙུག་ཙ་ལྟོ་ཁ་རེ་རེ་རྒྱག་གོ་རུ་ཤི། ཁམས་པ་དྲ་རྒྱ་ཡ་ཡ་གི་ཁྱོད་སྟེང་ཆེན་བཙལ་དུས་ཚོད་ལ་ང་རྒན་མོ། ཤ་ཚ་ད་སྟེང་ཆེན་ལ་ཧྲོ་ཁོ་ཞིམ་པོ་ཟ་རྒྱུ་མ་རེད་གོ་མ་ཡོང་། གཞི་མ་ཆ་འདོ་མེད་འོང་ལེ་ཡིན་ན་ངས་འོང་ཧྲོ་ཁོ་ཆིན་ཁེ་བཟོ་ལེ་རེད་གོ། སྤྲང་མོ་དེ་འདྲས་ནོ་བོད་ཉི་མ་ལ་ཚུགས་ཡོང་འདྲ་ཚེག་འདུག་ཡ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 ་ད་ཅི། ཡ་མི་གྲངས་ཡ་ཡ་ལ་ཡ་སོང་ཡ་ཤི་མི་རྣམ་པ་མི་གྲངས་2000་3000་ཅིག་ཡ་ངོ་དུ་དེ་ནས་རྩེད་མོ་ཁ་ཚ་རྫོ་མཛེས་མ་ཐམས་ཅད་རྩ་ལ་ཚུད་གོ། ཤི་སྡུག་གི་ཁ་རེ་གྲོ་གྲོང་གི་ཉི་མ་འདྲ་འདི་ཁུ་རུ་ཤི་ཡ་སྔ་མ་སྔ་མ་ཁུ་རུ། གཟའ་ཀོ་ཀ་ཀོ་ཅི་འདྲ་ཅིག་ནི་ཤེས་ཡོང་ཟིན་ནི་ནང་མོ་ཆུང་ཆུང་ལྟོ་རྡོ་ཅི་དུ་འགྲོ་ཤེས་ཡོད་ད་འདན་མ་རོ་ལ་གོང་ཁྲུས་པ་དེ་འཛོམས་ཀྱི་བོད་ཉི་མ་ལ་ཚོ་ནང་མོ་ཐང་ཆེ་སྡུག་བསྡད་མི་ཅི། ཁན་ཤ་མེ་ཉུ་མ་སི་ཕུར་ཕ་ན་འགའ་རེ་ཉིད་གི་འགའ་རེ་ཡང་ལོང་འགའ་རེ་ཅི་ཟ་ལེ་ཐུན་ལེ་ར་བཟོ་འདི་སྐུ་བོད་ཉི་མ་ཨ་ལོ་ཚོང་གི་ཟ་མ་ཉི་མ་འདྲ་བཟོ་འདི་སྐུ། ལ་གཞུང་འོ་སུ་མེད་ཨ། ཁན་ཤ་སི། དེ་འདི་ཀོང་ཀྲོ་དེ་འདི་ཀོང་ཀྲོ་མ་ཧྲང་ཁ་ཡི་ཁ། ཉི་མ་ཨ་ལོ་ཚོ་ཁ། ཁྱེད་ཚོ་ཁོ་སྟོན་གོ་ཅི་ཅན་ཡིན། ཅི་ཅན་རེད། ཁ་ཡི་ཁ་ཉི་མ་སང་གི་མ་གྲུ་པོ་ལི་མེ། ཁ་ཡི་ཁ། ཀྲུན་ཁྲ་མ། དེ་ཡང་ན་ཚུ་ཤོག་དུ་ངའི་པི་ཅི་ང་ཕ་ཅི་ཀ་ལི་བལྟས་དུ་དགོས། ད་རི་ནི་མི་སེ། ཨ་ན་ཚུ་ཤོག་དུ་ཡ། ཡ། ཤོག་དུ། ཨ་ཚུ་ཤོག་དུ། བོད་ཉི་མ། དུ་འགྲོ་ནང་ཚུ་ཚུ་ཤོག་དུ། དེ་ངས་ལས་ཕང་གི་འཛོང་ལས་ཁ་བྲོས་ཡོད་དེ། ནང་མོ་སང་གི་སང་ཁ་བྲོས་ཡོད་དེ། ཕི་ཧོང་བེ་ཛ་ཕི་ཡ་ཁོ། ད་འགྲོ་ལོག་བསྡད་ཁོར་ལོ་པོ་བསྡད་ད་ཡང་ཉེ་སྟག་དོ། པ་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 ཟེར་ཤོག་འདི་ཚ་སི་མ་ནི་མ་འཇལ། ཤ་བོ་བསྡུ་ཤིང་ཟེར་རེད་ད་ས་ཅི་མེད་བོད་ཉི་མ། ཨ་ཡེ། ཨ་ན་ཤོག་སྐར་མ་5་བསྡད་ང་གཉིས་ཁ་བདེ་བཟོ། ང་ངོ་ཚ། ཨ། ངོ་ཚ་འོང་། ཁྱོད་རྒད་པོ་ཡོད་རེད། རྒད་པོ་ཡོད་རེད། ཨམ་པ། ངོ་མ། ད་འདྲ་ལོ་པོ་ཡང་མོ་དྲང་མོ་གི་དེ་རྒད་པོ་ཡོད་མ་ཅི་མ་ཚ་མི་འདྲ་ད། ཨ་ཉི་མ་ལོ་ཚོ། དྲི་གི་ཡོད། ཅི་ཟེར། ཅི་ཁེ་རེ། དེ་རྫུས་ཤིག་ལོ་པོ་ཡང་མོ་དྲང་མི་བདེ་དྲི་གི་དྲང་སུ་ཡོད་སམ་ཅི་ཚ་ན་ཅི་ཤང་ཡ། ད་རེ་རེ་ཚ་ན་ནས་ཤང་མ་མ་ཡོང་གོ། འབོ་ཤང་མ། མི་འདི་ཅི་རེད། ན་ཤེ་དང་ཅི་ནོ་དམར་པོ་རི་མོ་གོ་མོ། ཨ་འདི་ཕོ་ཇོ། ཁྱོད་ཕ་ཡུལ་ག་ནས་རེད་འདིར། ཆ་མདོ་ནས། ཆ་མདོ་ནས། ཨོ་མ། ནང་མོ་སུ་རེ་འོང་ཐོང་ཡོད་སེམས་རང་གི་ཡ། བོད་ཉི་མ་ལ་ཚོགས། ད་ཀ་ཅིག་ཁྱི་ནང་ཡོད་ཁོ་རེད་འཛོང་ནས་ཁི་ནང་མོ་ཆུང་ཆུང་རེད་འདུག་འདི་ཚོང་ལ། ཁྱེད་ཚོར་བུ་ས་ཡོད་མ་ཡ། བུ་བུ་ཤི། ཨ། ཕུ་ནི་ཕུ་ནི་ཁྱེད་ཚོ་སྙིང་པོ་རེད། ཨ་ཅེ་བཀྲ་ཤིས་བདེ་ལེགས། ཨ་ཅེ་བཀྲ་ཤིས་བདེ་ལེགས། བདེ་བ་ཨ་ཅེ། སྙིང་པོ་བཙལ་བྱུང་གི་སྙིང་པོ། བུ་ཁེར་མ་གཅིག་བུ་མོ་བཞི། བུ་ཁེར་མ་གཅིག་བུ་མོ་བཞི་གི་བོད་ཉི་མ་ལོ་ཚོང་། བོད་ཉི་མ་ལ་ཚོ་རྒན་མོ་མེད་ཁོ་ཆེ་དང་འདི་ཚོ་མ་པ་སྡོད་ཞུ་བ་དང་ཚ་པོ་ཡོད་ས་རེད། དེ་འདི་ཀོང་ཀྲོ་ཞུ་འདུག་མ་དེ་འདི་ཀོང་ཀྲོ་ཤེས་ཤེས་ཉི་མ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་བ་ཤི་མི་ནང་པ་ཉི་མ་ལོ་ཚོང་། རྒན་མ་འགྲོ་ངོ་ཚེ་གི་དེ་རེད། རྒན་མ་མང་པོ་ཚེ་གི། ཁྱེད་ཚོ་བུ་མོ་མང་པོ་དེ་འདྲ་ཡོད་ཟེར་ལ་ཡིན། ཨ་རེ་བུད་མེད་རྒྱ་གི་བཙལ་ན་དེ་ན་ཆོག་བོད་ཉི་མ་ལ། ག་འཕྲོ་ངོ་མ་བུད་མེད་རྒྱ་གི་བཙལ་ལ་རེད། མཛེས་མ་ཅུང་འབྱོར་ད་ཆི། ཀ་འདི་ནང་ཁ་ཆེ་ས་གི། ཁྱོད་ག་འདྲ་ཡིན། ཁྱོད་ཡིན་བཙལ་ལ། ནང་ཆེ་ཁྲི་ཆེ་ཤོས་རེད་ཆེ་རུ་རེད་གི། བོད་ཉི་མ་ལ་ཚོ་ངོ་བོ་ཆེ་ཁྲི་གི། ཨ་ཡི་ལྷ་མོ་ག་གི། ཡང་ན་ཁོ་ཉི་མ་རེ་རེ་ཁེ་པོ་བཟོ་གི། ཁོ་གཉིས་ཀ་ཁེ་པོ་བཟོ་གི། ཨ་ཡི་ལྷ་མོ་ན་མི་ཚེ་ཡོང་ཚེ་རྡོ་རྗེ་རྩ་རེད་དུ་ངས་སྐད་ཆ་བཤད་མ་བདེ་བདེ་རེ་རེད་འདུག་ཟེར་གི་འདུག་ལྷ་མོ་ངས་ཉང་བཤད་དུ་ཅི་བཤད་མ་ལེ། མ་མི་ལྷ་མོ་བུ་ཁྲིད་པ། རྩེད་མོ་ཁང་ཚོ་པའི་ཚ། ལྷ་མོ་ག་ས་ལ་འདུག་མ། འོ་ལྷ་མོ་ངས་སང་ན་འདུག་ཚེ་ཚ་པོ་ཡོད་ལེ། ཚ་པོ་ཡོད་ག་ཤེས་མ། འོ་དེ་ནས་ཚང་ཚང་ཨ། ལྷ་མོ་ཁྱོད་གཉིས་པ་རང་དང་ཁྱིམ་ཚང་ཁྱེད་ཤིང་ག་ལ་ཨ་ཁུ་ཅི་ཧོ་དར། ཚང་ཚང་ཨ་ཁུ་རྡོ་རྗེ་མ་རྩེ་བོ་སྒྲ་སྙན་གདོང་ལེན་རེད་རྗེ་རེད་ལེ། 我是丁庆新的代理人员，你关注了，关注下次，我呀我呀。 རིག་འཛིན་དཔའ་མོ་ཉག་ཡེ། ད་ཁྱོད་དོན་ཡིན་ཤོག་ཤོག་རྐང་འགྲོ་བྱེད་གི། ད་ཤོག་རྐང་འགྲོ་བྱེད་གི། ད་ཁྱོད་རྐང་འགྲོ་བཟོ་ཅིག་ཕོ་བ་རྒྱུན་བ་དེ་ས་ཡོད་གོ། སྐད་འཕྲིན་ཡོད། ད་ང་གཉིས་ད་ཅི་དགོས་སི་གི། སྐད་འཕྲིན་ཡོད་ལེ་རེད། དོན་ཡིན་ཆེ་ཡ་ཆུང་ཡ་ཉིན་ཁོ་རྐང་འགྲོ་བྱེད་རྒྱུ་རེད། ད་ཅི་དགོས་སི་གི་བ་ཡོང་། ཚེ་རིང་འགྲོ་དགོས་རྒྱུ་མ་ཆོད། ངས་བོད་ཉི་མ་ལ་ཚེ་ང་བསྟན་ཆེན་རྫོང་གཅིག་བཙལ་དེ་ནི་ངས། དེ་མིན་ནང་མོ་ཐང་ཆེན་དགའ་ལེ་ཅི་འདྲི་རེད་དེ་སོང་དུ་དགོས་ཟེར་གྱི་ངས། ད་དོ་དགོང་ཤ་ལྷོ་ནུ་ལྗོངས་ཕ་གི་མི་ཤེས་རྩེད་མོ་རྩེ་གི་མ་ཡ་ཡི། ཨ་ཡི་ཁྱོད་ཚོ་དཀར་པོ། རེད། རེད་རེད། བོད་ཉི་མ་ལོ་ཚོ་ཤ་གི་ན་རེ་ལྷོ་གི་ན་རེ་རྫོགས་གི་ཟེར། ཉི་མ་ལོ་ཚོ་རྩེད་མོ་རྩེ་གི་ཚག་པས། ཅི་རེད་ནི་རེད། ཅོ་ཅོ་ཅི་ཉོ་གི་ས་མི་གི། ཅོ་རེ་རེ་ཚ་ཉོ་གི་ས་མི་གི། ཤ་ལྷོ་ནུ་གཞུང་ཕོག་གི་མི་ཤེས་ལ་བོད་ཉི་མ་ལོ་ཚོ་ལས་གི་ཤེས་ས་མི་གི་དོ་དགོང་རྩེད་མོ་ཁ་ཚང་རྩེ། ན་ཆ། ཏན་ཏན་ཏན་ཏན། ནང་ཕ་རྒྱའོ་ཐེག་མ་འདི། ཨ་སི་ཆིན་ཙི་དཀར་པོ་གན་དེ་སྐལ་དེ་ཡིན་ཡང་། ད་དོ་དགོང་ན་མ་ནང་ཅི་རྩེད་མོས་མ་ཐེག་གོ། འབུ་ཕུ་ལུ་ཉི་མ་དྲོ་ལུས། ན་མ་ནང་ཅི་རྩེད་ལས་མེད་གོ་དོ་དགོང་། ཡ་གི་ད་ཁྱོད་དོན་ཡིན་ན་ཡིན་ཟེར་ཤོག་ད་མི་གྲངས་གྲངས་མོ་ད། གོང་ཁྲོས་པ་དེ་ཚ་མི་གྲངས་མང་པོ་ད། ཨོ་ཡ། གོང་ཁྲོས་པ་དེ་གི་ཤེས་མི་ཐང་ཆེ་དོ་དགོང་དུ་ན་ཕ་འཛི་རུ་ཚོ་ཁྱོད་ན་ཚུ་ཤོག་ས་ཤེས་ཤེས་རེད། རེད། ང་དོ་དགོང་ཁུ་ལོ་ཆ་གི་སྐུ་སྒྲུབ་ཅི་འདྲ་ཡིན་ནི་དེ་བཟང་མོ་ཆུ་རུ་རེད་ལ་ཡ། རེད། ད་ཁྱོད་ན་ཚུ་ཤོག་ངས་དེ་གོ་ཀ་དེ་སྤྲད་ལེ་རེད། དེ་དེ་ག་མི་2000 3000 ཚ་གི་ཁྱོད་རྒྱ་ཅོ་བཟོ་རེད་དོ་དགོང་། ངས་ཁྱོད་དོ་དགོང་གོ་ཀ་ཡང་མ་ཕར་སྤྲད་བོད་ཉི་མ། ཁྱོད་ཤོག་ཡིན་སྟེ་ངས་གོ་འདྲ་བཟོ་ཡིན། ག་ར་ང་ཚུ་ཤོག་ངས་ལྟ་རོགས་སོང་། གོང་ཁྲོས་པ་དེ་ཞོག་ཁོ་ཁྱོད་གང་འགྲོ་བཟོས་ཡོད་ནི། སྐད་གང་གི། ཨ་ཡི་ད་ཧྲུའུ་ཅི་རྒྱ་ས་དེ་མེད་ཨ་འདྲ་སྐད་དེ་འདི་དགོས། ཁ་ཤས། ཡོད་མ་རེད་ཡ། ཡ། ལྷ་ཤི། ཨོ་ད་ཁྱོད་རུ་ཅོ་ཁ་བརྗོད་ནི་ཚང་མ་དགའ་ལས་ན་ཚུ་ཁ་ཤོ་བ། ཨོ་ཡ། ད་འདི་རེད། མོ། མོ་འདི་རེད། ཉ། ཉ། ད་རེད་འདོད། འགྲོ་ད་ཨ་ཡེ་ལྷ་མོ་ཁྲིད་ད་གོང་ཉན་གོ་གོ་ཡིན་ད་མ་ལ་ཀ། ཨ་ཡེ་ལྷ་མོ། ཁྱོད་ཨ་ཡེ་ལྷ་མོ་ངའི་བདག་པོ་རྒྱལ་ཆོག་དེ་རེད། བོད་ཉི་མ། ཁྱོད་ད་བདག་པོ་རྒྱལ་ཆོག་ད་ཁྱོད་སྙིང་པོ་རྩ་ལས་དེ་ན་སྐད་ཆ་བཤད་བསྡད་མི་འདུག་ཟེར་ལྷ་མོ། པི་ཤི། པི་ཤི། ཨ་ན་ཡག་ཤོག་ཏུ། རྒན་རྫི་བོད་ཉི་མ་ལ། དོ་དགོང་ངས་ཁྱོད་རྒན་བཟོ་ཆ། ར་པོ་གཉིས་ལས་གནའ་སྔ་སེ་མྱི་རྒན་མ་རྒན་ནོ། ར་པོ་ལུས་པོ་ཚོ་ཅི་རྙེད་རེད་ལེ། ཉི་མ་དོ་དགོང་གོང་ཁྲོས་པ་དེ་ལ་མེད་ནི་བུ་ལ་མེད་ལེ་ད། ར་པོ་ལུས་པོ་གཉིས་ལས་རེ་ཅི་མ་བཟོས་ནི་བོད་ཉི་མ་ལོ་ཚོ། གནའ་སྔ་སེ་ང་ཨ་ཉོ་ཆུང་ཆུང་མ་དུ་ངས་ཚ་ཨ་ཉེ་ཁ་ར་པོ་ལུས་པོ་གྲོང་མོ་གཉིས་རེད་གོ། ཨ་ཉོ་ཐང་ཆེ་གན་གྱི་རྒྱ་ལ་གན་གྱི། དེ་འདྲ་ཉེ་ལེ་ར་ཅི་མ་བྱིན་ད་ས་གདོང་གི་དེ་འཛོང་ལེ་ཀ། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། ནག་མོ་ལྔ་དྲུག་ཅིག་གི། ངོ་ཡ་ཡ། ད་དུ་སོ་ཕ་རོལ་ཟ་གི་དུ་སོ་ཕ་རོལ་འུ་གོ། ནག་མོ་མང་པོ་སྤྲང་མོ་གི་འདི་ལས་ཀ་དེ་ཅི་རེད་འདི་སྐོ་ཐོ་ཐོ་མ་རེད་ཅི་རེད་གོང་ཁྲོས་པ་དེ་བཙལ་དུ་ཅི་འདྲ་རེད་འདི་ལས་རེད། ཅི་འདྲ་རེད་ནའོ་ཁྲིད་དགོས་འདི་ཅི་འདྲ་ཡིན། སུ་ད་འདི་མ་ད། ཚང་མ་གི་ལ་ནང་རྒྱུ་ཡོད་འདྲ་ཅི་ཡོད་ན་རྒས་ཤེས་འོང་ཅུང་ཆུང་། ཅི་ནི་ཤི། སྤྲོ་ལོང་མི་འདྲ་ཅི་མི་གི་ཅི་རེད་རྒས་ཅུང་ཆུང་ཤོག་དེ་དོ་གོང་། ཧེ་ཚང་མ་དགའ་འདྲ། བོད་ཉི་མ་ལོ་ཚོ་ངས་རྫུན་མ་ཙམ་མེད། ད་དུ་བོ་ཅི་རེད་ད། ད་ཁྱོད་ཨ་ཞིག་ཅི་སྤྲོ་བ་མ་ཐེངས་མི་བདག་པོ་ཁྱོད་རེད་དུ་འཛོང་ལེ་ཀི་ནི་མི་སིང་། ཁྱོད་ཀྱི་ཅི་མ་འདྲ་འདྲ་རེད་དུ་སྐོག་ཏོ་གོ། བོད་ཉི་མ་ལོ་ཚོ། ད་ཡ་ལེ་དོ་ཡ་མེད་ཁོག་པ་ལེ་ཧོང་ཡ་མེད་རྫོ་ཅི་རེད་རྒྱུ་རེད་འོ། ཕང་པོ་ནི་མི་རྫོ་ནི། ཅི་དེ་ར། ཨ་ཕ་པོ་ག་ག། ད་ཕ་ན་ཕི་ཤེས་མི་དགོས་ཙེ་ན་ཚུ་ཤོད་ན་ཚུ་སྡོད་དོ། ཨ་ན་སུ་པོ་ག་ར་ཨ་ཕ་པོ་ག་ར། དེ་ག་བདེ་ཆེ་ས་རེད་ཁྱོད་ག་བདེ་ཆེ། ཨ་ཕ་བདེ་ཆེ་ས། ཕ་འདི་ས་རེད་གཉིས་ས་རེད་ན་བདེ་ཆེ་མ་ཡིན། བོད་ཉི་མ་ལོ་ཚོ་ནི་མི་སྲིད། ཡང་ལོང་དུ་ཀུན་ཁ་རོ་བཞི་ཀོ་ཟིག་ཟིག་མ་ཡིན་ང་གཉིས། བོད་ཉི་མ་ལོ་ཚོ་ནི་མི་སྲིད། ད་ཤོག་ཨ་ལོ་ཚོ་ཤོང་བ་ཁོ། ཤོང་བ་ཁོ་ཨ་ན་ཕ་པོ་ཞིག་ན་དེ་ཁོ་ཞིག་ཚོང་ཙང་། ག་ན། ཨ་ན་ཕ་ལོང་ཕ་པོ་ཞིག་ན། ཨ་ན་ཕ་ལོང་འགྲོ་གི་རེད་ཛོ་ལེ། ཕ་ལོང་ཕ་པོ་ནི་ག་མ། ཕ་ལོང་ལས་ཀྱི་གྲོགས་རེད་གཉིས་ལས་གྲོགས་མ་ཡིན། བོད་ཉི་མ་ལོ་ཚོ་ནི་མི་སྲིད། འདི་ཅི་ཡིན་དང་། འཇའ་ཡེ་གྲོགས་མོ་ཉི་མ་ཨ་ལོ་ཚོང་གི། དོན་དག་ཡག་མོ་འབྲི་ས་མང་གི་འདི། བོད་ཉི་མ་ཨ་ལོ་ཚོང་། ཡ་ད་ཤོག་དང་པོ་ཨ་ཡེ་ལྷ་མོ་ཚོ་ཤོག་ཛོ། འདི་ངོ་ཚ་གྲང་སེ་མི་སེ་གྲང་མོ་བཏང་དེ་རྗེས་སམ་ཅིག་ད་ལྟ་པོ་ཤོག་ངོ་ཚ་གྲང་སེ་ཡོད་ནོ། ངོ་ཚ་སེ་ཤི་སུ་ཚེ་མ་ཆུང་ཕོ་མེ་ཏོག་དེ་སི་མེ་ཡོ། མ་པ་ན་མ་ཀོན་འདྲ་དོ་ད་དོ་དགོང་འགྲོ་ལུ་འདི་ལུ་རྩེད་མོ་རྩ་ལུ་འདྲ་མ་ཚོ། ངས་མི་ཚེ་ལ་ངོ་ཚ་བསགས་མ་མྱོང་། བོད་ཉི་མ་ལོ་ཚོ་བསགས་མ་མྱོང་། ད་མི་ཤེས་ཁྱེད་ཀྱིས་འགའ་རེ་ལ་ནི་མི་སྲིད་དེ་གི་འཛེམ་དེ་ལེར་འགའ་རེ་མ་འཛེམ་དེ་ལེར་འཛོང་ནི་ཁ་ཤས་མ་དེ་ངས་ཤེས་ནི་དངོས་པོ་ཡིན། ཚང་ཚང་གཅིག་ཚོ་དང་མི་སྲིད་འཛེམ་རེ་ཡོད་མ་ཚོ་ཚང་ཚང་གཅིག་ནི་མི་སྲིད་འཛེམ་དེ་རེད་ཚོ། དེ་རྩེད་མོ་ཁ་ཚང་མ་པ་ན་མ་སུ་ལུས་ལོ་རྒྱུས། མ་པ་ན་མ་སུ་ལུས་ལོ་རྒྱུས་སྲིད་པ་ཆོག་པའི་གོ་རྒན་རེད་མ་གཏོགས་ད་ནང་ཞོག་པའི་བ་མོ་ཅི་མ་རེད་ཅི་ཤེས་རེད། ཧྲུའུ་ཅི་ཡིན་ས་ཚུར་ཚོང་བ་ཡ་ལོང་དེ་མ་པོ་དུ་གོ་ནོ། དེ་འདྲས་ནས་ཀྱང་ང་རྗེས་སུ་འདི་ལ་ངས། ད་ཁྱོད་དེ་འདྲས་བྱས་འགྲོ་མ་ད་ཁྱོད་ངའི་སྤྲོ་ཤུགས་བྱེད་དུ་རེད་དུ། ཡ་ད་ཡ་ལྷ་མོ་ཨ་ཤོ། ཁྱོད་གཉིས་ངོ་ས་ཅི་བཟོ་དུ་གི་མ་རྡོ་རྗེ་ཁུ་རུ་ཁུ་རུ་གི་ལ་མི་ཤོག་ངེད་གཉིས་ངེད་གཉིས་རྩེད་མོ་ཁ་ཚང་བཟོ། ལྷ་མོ་ལྷ་མོ་ཁྱུ་རུ་ཁྱུ་རུ་ཚུར་ཤོག་ངེད་གཉིས་ངེད་གཉིས་རྩེད་མོ་ཁ་ཚང་བཟོ། གཙོ་ཆེ་ཡ་ཞིམ་ནང་དོ་དགོང་རྩེད་མོ་ཁ་ཚང་བཟོ་སེམས་ཁོང་སྤྲོ་དགོས་ཧ་གོ་དེ། ཨོ་ཡ། ཨ་ཕ། ཤ་ཕོ་ཕོ་ཕོ། དེ་ལྟ་ང་ཞིག་ནི་ཚུལ་འདི་རུ་ཚོ་ག་དེ་ཁྱོད་ག་ན། ད་གོང་འཕྲོས་པ་དེ་གྲུབ་པོ་ནང་མཛེས་ཚུལ་འདི་བཟོ་འོང་དུས་དུ་རེད་དེར། ཨར་ཁེ་ཚོ་མི་2000་ཁ་མཛེས་ཚ་དེ་སྔ། ཁྱེད་རྣམ་པ་གི་འདི་གོང་འཕྲོས་པ་འདི་གི་དེ་དུ་ནང་རྩེ་ཕང་རོ་ཅི་ང་འདུག་ད་སྒོ་རྒྱབ། རྩེ་ཕང་འོང་རོ་བའི་རྫུས། རྒན་གོང་འཕྲོས་པ་དེ་གི་དོ་དགོང་ར་པོ་ལུས་པོ་གཉིས་གཉིས་རེ་བཟོ་འོང་ས་འགའ་རྫུས་དེ་དེ་རེད་དེ་རེད། བསྟན་འོང་ལ་ཡིན་གོ་ད། སོང་། གཉིས་དུམ་བུ་ལྟ་མ་དགོས་ན་ཕར་ཕུད་བྱ། བསྟན་འོང་ལ་ཡིན་ཨ་གཅིག་ལྷ་མོ་དེ་ལྷ་མོ་དང་པོ། གཅིག་དང་པོ་ལྷ་མོ་དེ། དང་པོ་ལྷ་མོ་དེ་ལྷ་མོ་དེ། བོད་ཉི་མ་ལ། ད་ཡོད་བཟོ་མ་གོ་ད་ཡོད་བཟོ་མ་གོ་ད་ཡོད་བཟོ་མ། ཁ་འདྲེ་འགྲོ་རེད་ཁ་འདྲེ་བོད་ཉི་མ་ལོ་ཚོ་ཁ་འདྲེ། དངོས་པོ་ཁ་འདྲེ་འགྲོ་རེད། ཉི་མ་དོ་དགོང་ང་བུད་མེད་རྒྱ་གར་ནས་བཙལ་དེར་ངས་ར་པོ་ལུས་པོ་གཉིས་གཉིས་ཀྱིས་མ་བཟོས་ནས་བོད་ཉི་མ་ལ་སོང་། གསུམ། གཉིས། གཅིག་དེ་ར་ཡིན་འཇོག་དེ་འདྲ་འདྲ་བྱུང་། ཁ་ངོ་ཤེས་ཀ་ཅིག་དུས་ཤེས་ཀ་ཅིག་སྦ་ཡོང་ཤེས་ཀ་ཐང་ཚོད་བཙལ་ཨོ་ཡ་དེ་ཚ་དེ་ཚ་ཨང་ད་དེ་མི་ཚ་མ་ད་ཨ། ཉ་ཤ་ཉེ་དགའ་དགའ་ཚོ། ཁྱེད་རྣམ་པ་གི་གསང་ཚིག་ལྟར་ན་བུ་མོ་འདི་སུ་རེད་གི། བོད་ཉི་མ་ལོ་ཚོ་ནི་མི་ཚེ། ཕོ་རྒྱ་སེམས་པ་ཤོར་ས་མོ་རྒྱ་སྙིང་ལས་ལོང་དུ་དགོས་ཟེར་བུ་མོ་ཅིག་ཡོད་ཅོག་རེད། ཉི་མ་ལོ་ཚོང་རེད། མདང་དེ་རིང་ཁ་ཚོ་པེ་ཅོ་འུ་ཚོ་གྲོགས་མོ་མ་ངག་བདེ་སྐྱིད་ལ་པེ་ཅོ་བཟོ་བདེ་མི་འདི་འདི་རེད། ཨོ་ཡ། ད་སང་སང་སང་ཉིན་གཅིག་བཟོ་དེ་ཤེས་ཀ་དེ་འདྲའི་ཚང་མ་ཚོས་རེ་ཟེར་བཟོ་ལ་ཡིན། ཚང་མ་དགའ་ལས་ཀ་ན་ལ་དོ་ཁུ་རེ་རེ་རྒྱོ་ཨ་ཧར། མདོ་ཁམས་ལྷ་ཞིག་ལ་དོ་ཁུ་རེ་རེ་རྒྱོ་གངས་ཕྲུག་དཔལ་ལྡན་ལ་དོ་ཁུ་རེ་རེ་རྒྱོ། མགོ་པ་གི་རྩ་མ་མ་མ་ལ་ན་ཧར་མདོ་ཁམས་ལྷ་ཞིག་ཡིན་ན་བདེ་གི་ལེ། མདོ་ཁམས་ལྷ་ཞིག་ལ་ཚང་མ་གི་དོ་ཁུ་རྒྱོ་ཨ། སང་། གཉིས། གྲ་སྒྲིག་བྱས་ཡོད། ཚོས་སྒེར་ཤོག་སོ་པི་ཙི་སྟོན་ཚུལ་ལྟོས་ཁ། གཅིག་སོ་པི་ཙི་སྟོན་སོ། ཨང་ཡ་ད་སྟོན་ཚ་དེ་ད་ཚུར་ཤོག་ཨང་ཡ། ན་རི་ལ་མོ་ལ་ལ་ལ་ན་རི་ལ། ཅི་རེད་དེ་འདྲ་ཁྱོད་འདི་ཡོད་འགྲོ། དགའ་དགའ་མ་རེད། དགའ་དགའ་མ་རེད། འོ་མི་གནས་འདི་ལ་ཡིན་སོང་ད་ལོས་ལོས་མ། འདི་གོ་ང་འདི། ཡག་པོ་ཙེ་ཐུ། ཡང་ཡང་ཤ་ཉེ་དགའ་དགའ་ཚོ། ད་དེ་རིང་དམིགས་བསལ་གྱི་སྐད་ཆ་ཅི་ཡོད་ན། དེ་ནས་དེ་རིང་གི་ཐད་གཏོང་འདི་གངས་ཕྲུག་དཔལ་ལྡན་གྱི་ད་ཆུ་ཚོད་9་དང་ཕྱེད་ཀ་གོང་ནས་ང་གི་ཐད་གཏོང་འདི་ཕལ་ཆེར་སྒོ་མ་རྒྱན་འགྲོ་འདི་ཤེས་ལེ་མ་རེད། རྒྱུ་མཚན་ཅི་རེད་ཟེར་དུས་དེ་རིང་མདོ་ཁམས་ལྷ་ཞིག་གི་སྤྲང་ཁང་ནང་དུ་ན་ཡག་ལ་ཐད་གཏོང་བཟོ། ཞི་སྡུག་གི་ཁ་རེ་དྲོ་གྲང་གི་ཉི་མ་དེ་འདྲའི་འདས་ཡོད་ལེ་ར། དེ་འདས་ལུས་ལྟ་དུས་རྣམ་པ་ཚང་མ་གི་མདོ་ཁམས་ལྷ་ཞིག་གི་ཐད་གཏོང་ནི་ཚང་མ་གི་རྐང་འགྲོ་རྒྱག་གི་རེད་མ་རེད། རེད་ཨོ། ཨོ། བཀའ་དྲིན་ཆེ། ཅི་རེད་འདི་སྐད་ཆ་དེ་གོང་། བོད་ཉི་མ་ལ་ཚ། ནང་འཇུག་ཅིག་དོན་ཡིན་ནང་ནས་ནང་མོ་མཛེས་མ་རེད་སྤྲང་མིན་གི་རེད་དོ་དགོང་ཅིག་མ་བདེ་བདེ་ར་རེད་དེ་གོང་འདི་ཉིན་ཁོ། ངོ་ཚ་འདྲ་ཞིག་ངས་སྐད་ཆ་ཚ་ཚ། ཅ་ཅི་དུ་ཟ་གི་ལ་མོ། ང་ཇ་འཐུང་ལ་མོ་ད་འཐུང་གི་མེད། ཡ་ནོར་ཡ་ཁྲལ། ཅི་འཐུང་རྒྱ་ཇ་དགའ་བོད་ཇ་དགའ། རྒྱ་ཇ་དགའ་རེད། འཐུང་དུ་རེད་ད་འཐུང་། ཅི་ཅང་མ་ཆ་ཁོང་ན་ཡོད་རེད་ཅི་ཁོང་། ད་བདེ་མོ་རེད། ད་ཨ་སུ་གྲོང་ཁྱེར་ནང་ཁང་པ་ཐམས་ཅད་ཡར་རྒྱས་འགྲོ་ཚར་རེད་ལེ། ཁྱེད་ཆ་ཁང་ཚང་མ་ནང་ཁྲིད་ཚར་རེད། བདེ་མོ་དྲང་མོ་ཡོད་རེད། གར་ག་ཚ། ཡ་ཡ་ཡ། ད་དམིགས་བསལ་གི་མི་གྲངས་3000་དེ་ཁ་ལ་ཡག་བྱས་ཏེ་དེ་ནས་མོ་རང་ལ་ས་བཤད་བཟོ་ཅིག་ཤེས་མི་རྣམ་པ། མི་གྲངས་3000། མི་གྲངས་3000་ཡག་བྱས་ཏེ་དེ་ནས་མོ་རང་བདག་པོ་ལ་ས་བཤད་བཟོ་ཅིག་དེ་ཁྱེད་རྣམ་པ་ཅིག་ཉན་དུ་ཡ། མི་གྲངས་3000། མི་170་ཕན་ཆད་བྱས་ཏེ་མི་170། གསུམ། གཉིས། གཅིག་དེ་འདྲའི་བཀའ་འགྲོ་མི་170་ཕན་ཆད་བྱེད་དོ། དེ་ནས་མོ་རང་ལ་ས་བཤད་བཟོ་བྱུང་ཤེས་མི་རྣམ་པ། དེར་གི་ད་མི་100་ཕན་ཆད་བྱེད། མི་100་ཕན་ཆད་བྱེད། ཨ་ཡེ་ལྷ་མོ་གི་དུམ་བུ་ཨ་ཡོང་ལོ་ལོ་ཅིག་འདོན་ཨ་རེད། མི་3000་རེད་ཚ་དེ། རེད། ཨ་ཆོ། ཆོ། བོད་ཉི་མ་ལ་ཁྱོད་བཟང་དེ་ཁ་སེམས་སུ་ནང་ངོ་ཅི་ས་ལང་གི། ཐབས་མཁས་པོ་ཞིག་ཐབས་མཁས་པོ་ཞིག་ཨོ་ཡ་ཡེ། བཟང་དེ་ཁ་སེམས་སུ་ནང་ངོ་ཅི་ལང་གི་འདུག་བཟང་ཆེ་ལིག་ཤན་རྗེ་རྒྱུ་ནི་རྗེ་འགྲོ་བཟང་གི། མི་3000་རེད་ནི་མོ་གི་ལ་ཅི་ལན་ཡིན་ཟེར་ཤེས་མི་རྣམ་པ། སྐད་ལོ་ཅི་འདྲ་དུ་ཅི་ལྟ། བོད་ཉི་མ་ལོ་མི་3000་རེད་ཚ་དུས། སང་ཆེན་སྟག་ལོ། ཨ་ཕ་ཀྱི་རེད་ཐ། ཨ་ན་ན་ཡང་ཅི་ནི་ད་ནི་གི། ཨ་ནི་ཅི་ནོ་ལེ་མ་དེ་དེ་ན་ཡག་ཆོག་ལ་ཧྥན་སི་ཙེ་ཡོད་རེད། ཨ་ཅི་རེད། ཨོ་དེ་ན་ལ་ཡག་ཆོག་དེ་ན་ཡག་ཆོག་ར་ཡིན། དེ་ན་ཡག་དེ་ང་གཉིས་ཕ་ཚ་རྒྱ་ཡོང་རྒྱ་མཉམ་འོང་དེ་དེ་ཕ་ཚ་རོ་མ་གོ། ག་ག་འོང་འགྲོ་གི་རྒྱུ་མ་ཆོག་བོད་ཉི་མ་ལོ་ཚང་། ཨ་འདི་ནི་མ་ཡིན་ན། ཡག་མོ་མ་རེད་མི་ཚོ་བདུད་མོ་མ་རེད་བཟོ་དྲ་འོང་གི་གནས་བཙལ་ཡོད་ས་མི་དགོས་ཆོག་ཅི་རེད་ད། ཨ་མ། ཅི་རེད་འདུག་སྐུ་མ་དེ་ཡ་ཧུ་མ་ཧུ་རེད་བཟོ་འདུག་ས་འཇབ་པའི་ཅི་ཡོད་སྐད། ཅི་རེད་འདུག་ས་མོ་ལ་ཆེན། ཨ་ཤ་ཤི་ཅང་ཨ་ན་ཡ་ན་ཤོ། ཨ་འདྲི་རེད་ཧུ་རེད། ཨོ་ཁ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 ོ་ང་ཨ་ན་ཙི་ཡོད། བོད་ཉི་མ་ལ་ཚོ་ཡེ་འཇོར་ས། ང་ཨ་ན་ཙི་ཡོད། ཨ་ན་འགའ་གི། གོང་ཁྲི་པ་དེ་གཅིག་ཁ་ཁ་ཁ་ཤོ་ཅི་དྲི་རྒྱ། ཨོ་ཡ། ཨོ་ཡ་གི་ཐ་རེ་ས། ཐ་རེ་ས་ད། ཐ་རེ་ས་ད། ཐ་རེ་ཨང་ས་ད་ང་གཉིས། ཁ་ལ་ཁ་རེ་ཨང་ས་ད་གི་མ་ལོ། ཡ་དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་དགའ་རོགས་བྱེད་ཤེས་མི་རྣམ་པ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་དགའ་རོགས་བྱེད། ད་ཆོག་རེད་ལེ། ལ་ཡག་པོ་མ་རེད་ལོང་། ཡ། ཆོག་ལ་ལེན་ཤེས་ལེ་མ་རེད་གི་ཡིན་ད་གཏོང་སོང་། ཡིན་གཏོང་ལ་ལེན་གྱི་ཉིན་ད་ཅུག་ཁ་སྐད་མི་འདྲ་ར་མ་སོང་ནང་དོན་ཤོ་ཤོ་སྐྱེ་པ་རེད་ལེ། ཡ། ན་ཤེས་ཀྱི་ཉན་བཞག་ནང་འགྲོ་གི་རེད་ལེ། མ་རེད། ཡ། ད་མོ་རང་མ་འོངས་པ་ལ་ཅིག་དྲ་ཐོག་ལ་ཕུན་དང་རིན་པོ་ཆེ་འགྲོ་དྲང་ལེན་གྱི་བསམ་བློ་དང་མི་ཡི་དེ་འདྲའི་ཡོན་ཏན་རེད་མི་རེད། སྐད་ཆ་བདེན་པ་ཕ་བཤད་དགོས་རེད་གོ། རེད་རེད། ཨོ། ད་མནའ་མ་ཞིག་བཏང་ཅི་རེད་ས་མ་རེད། རྒྱུ་མཚན་ཅིར་ཚོ་ང་བདག་པོ་ཡོད་འདུག་རེད་ལ། དེ་དགོངས་དག་ཞུ། དེ་ནས། འདི་ཁྲོས་རེད། དེ་འདྲ་ཁྱོད་ཁ་ཡོད་དུ་སྣ་མེད་སྣ་ཡོད་དུ་ཁ་མེད་ཅི་རེད་འདུག་སྐུ། བོད་ཉི་མ། ཨོ་ད་དེ་ཁྲོས་ད། ཁྱོད་ན་དོ་དགོང་ང་མེད་ཚ་ཟེར་བ། བོད་ཉི་མ། ཡ་དེ་ནས་རྣམ་པ་ཚང་མ་དགའ་ལས་ཀྱི་མོ་རང་གི་སྐད་ངག་ལ་ཅི་འདྲ་འགི་ད་ལྟད་མོ་ཅི་ལྟ་དེ་ཚང་ནི་ལྷ་ཤི་ཁྱོད་རང་གི་དོ་དགོང་གི་དོན་དག་ཅི་འདྲ་ཡིན་ན་ས་ཤེས་ཕ་ཤེས། ཨོ་ཡ་ཡ། ཁྱོད་རང་ལྷ་ཤི་གི་སྤྲང་ཁོ་འདི་རེད། ཚང་མ་གི་དོ་ཁུར་རེ་རེ་བརྗེ་རོགས་ཤིག་མི་རྣམ་པ། མདོ་ཁམས་ལྷ་ཤི་གི་སྤྲང་ཁོ། ཨོ་ཡ་ད་ཁྱོད་ལ་ཅི་ལོང་། ཡ་ད་ཤི་མི་རྣམ་པ་ལོ་ཆེ་ལ་ཡིན་དགོས་ཀྱི་རེད་ཟེར། སྐད་ཆ་ཕ་ཤོད་སྐད་ཡག་པོས་ཐོག་གི་བཟང་ཁྱོད་སྐད་ཆ་བཤད་དུས། དེ་ང་དཔེ་ཡག་པོ་ཁོ་ག་དཔེ་ཡག་པོ་ཁོ་ག་དགོས་མ་དགོས་མ་ད་ཅི་ཅུང་འགྲོ་ཁ་གཏོང་ཡོད། ན་ར་ཛོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ཕ་སྐད་པའི་ཐོག་བཤད་གི་བཟང་གི་ཧང་། བཤད་ཀྱི་མི་འདུག་ཤི་ད་ངོ་ལ་འགྲོ་བ་ལས་སོ་ཚོད། འོ་ད་ཅི་འདྲ་ཡིན། ད་ག་ལེ་ག་ལེ་བ་གཏོང་དུ་རེད། ཅི་འདྲ་ཡིན་ནི་དེ་འདྲ་ཕ་ཤོད་དུ་དེ། ད་ཅི་གོ་གི་འདུག་ལ། ཁྱོད་ཤེས་ཡེ་ཅི་གོ་འདུག་ཞི་ང་བོ་རྒྱ་གར་རོ། ཁྲོམ་ཆུ་ཆེ་ཆེ་བཞེས་རོགས། ཁྱོད་ད་ཉིན་མཛའ་ཚེ་འོ་རྒྱ་གར་རོ་ངང་ཚུ། ཡ་བཀྲ་ཤིས་བདེ་ལེགས། དེ་མི་ཚོད་མ་ཡིན། ད་ཡོད་ལེ་རེད། དེ་ངས་ཆེན་པོ་གཏོང་ཤེས་ལེ་མ། ཅི་རེད། དེ་གང་ཙམ་གྱི་མ་རེད། ཉི་མ་ལོ་ཚོ་སྐད་ཤེས་ཡག་གྲོ་གྲོ་ལེ། འོ་ཡ་གྲོགས་པོ་རྣམ་པ། ཞེ་ང་འོ་རྒྱ་གར་རོ་གྲོང་ཆུ་ཆེ་ལ་འབུལ་ལོ། ཁྱོད་དང་ང་གཉིས་མཛའ་བརྩེ་འོ་རྒྱ་གར་རོ་ངང་ཚུལ། ཁྱོད་དང་ང་གཉིས་མཛའ་བརྩེ་འོ་རྒྱ་གར་རོ་ངང་ཚུལ། ད་དེ་ཡིན་མི་ཅི་འདྲ་གཏོང་གི་རེད། ད་དེ་ཡིན་ཅི་འདྲ་འདྲ་རེད་ལ་དྲན་མ་དྲག་ད་ཁྱོད་དྲན་མི་ཅི་གཏོང་ན་དགའ་ས་མི་དགའ་མ་ལོ། མི་དྲན་མི་དེ་གཏོང་མ་དེ་ཨུ་ཚུགས་མ་བྱེད་ཨ་གོ། ད་ཡར་ལེ་འདྲ་གཏོང་ཤེས་ཤེས་མི་འདུག་གི། ཁྱོད་མ་ཡར་ལེ་རེད་མ་སྤྲོ་ནི་ངས་ཤི་འདྲ་ཕུལ་ཞིག་ཞུ་ཁྱོད་སྟོན་འདྲ་གཏོང་གོ། རེད་ཉི་མ་ལོ་ཁྱོད། དགེ་རྩ་རེད་འདི་དགེ་གྲོགས་ཡིན། ཁྱོད་ཡར་རྒྱས་ནང་འགྲོ་གི་དྲན་དྲང་ན། ཁྱོད་དོ་དགོང་འདི་འདྲ་གོ་སྐབས་འོང་རྒྱུ་མ་ལ་མོ། ཡ་འདྲེ་རེད། ཉི་མ་ལོ་ང་ནང་ཡིན་ཁང་མ་ལེ་དེ། ཨ་གོ། ཡིད་རྩ་ལས་རེད། ངས་ཁྱོད་བདེ་མོ་བཟོ་མ་མ། དོ་ཁུར་གྱི་རོ་ཁྱེད་ཚེ་རིང་གི། དོ་ཁུར་རྒྱབ་རེ་དགའ་སྡུག་གི་མ་ཨང་ད་རྒྱབ། ད་ཆ་གཏོང་དོ་གི། ད་ག་འདྲ་གྲོགས་ས་དུས་རེ་བ་མ། གཏོང་དོ་ཁུར་རྒྱབ་རེ་ག་ལ་ག་ལ་རྒྱབ་རེ། ཡིད་གཏོང་དོ་བོད་ཉི་མ་ལོ་ཚོ་དོ་ཁུར་རྒྱབ་མི་དགོས། ད་རྒྱབ་མི་དགོས་ཚོད་དུ་སྐད་འདའ་ནང་ཁ་རྒྱབ་གི་རྒྱབ་རེ། རྒྱབ་མི་དགོས་ཚོད་ཕི་བཀག་སྡོད་ན་དོ་མ་ཚུར་རྒྱབ་རེ། དེ་ལ་ད་ཅི་གླེང་དགོས་ཀྱི་རེད། ད་ཁོ་རྐང་འཛག་ཁུར་ཡང་མོ་མ་རེ་ལོང་དེ་རེད་དེ་མདོ་སོང་། ཨ་ཡོང་ལོ་ལོ་ལོ་འོང་དེ། འོ་རེད། ད་དེ་ལས་མ་ནི། རེད་རེད་རེད་རེད། ཨ་ཞང་ལོ་ལོ། ད་དེ་ཡོད་འགྲོ། མགོ་ལ་དུང་དཀར་རྩ་ལོ་ཅན་ན་ལ་ཡོད་ཡོད་ན་ལོང་སོ་ཅན་ལེ། ཨ་ཞང་ལོ། བོད་ཉི་མ་ལོ་ཚོ་ཡོད་འགྲོ་སྐོར་སྐད། ད་ཤ་རང་གི་རྒྱན་ཆ་རེད། ད་ཤ་རང་གི་རྒྱན་ཆ་ཚོ་རེད། ཨ་ཞང་ལོ་ལོ། རྒྱ་ལ་ཁྲ་རང་མི་འདའ་གི་འོ་ལ་འདོ་བ་ལྟ་བུ་ཅི་བཞིན་ནི། ཨ་ཞང་ལོ། ཁ་བ་རང་གི་རྒྱན་ཆ་རེད། ཁ་བ་རང་གི་རྒྱན་ཆ་ཚོ་རེད། བཀྲ་ཤིས་བདེ་ལེགས། ད་ལྟ་ཡག་ཤོས་ཡིན་འགྲོ། འོ་ཡ། ད་ཡག་མོ། ཡག་དེ་དེ་ནས་རྣམ་པ་ཚང་མ་ག་ལེ་གན་འདི་ག་ལ་དོ་ཁུར་རེ་རེ་བརྗེ་དགོས་རོགས། ལྷ་མོ་ལ་དོ་ཁུར་རེ་རེ་བརྗེ་དགོས་རོགས་ཞེས། གངས་ཁྲོད་དཔལ་ལྡན་གྱི་གདན་ཡོང་ནང་ལ་ཡོད་པའི་གི་གྲོགས་པོ་ཚང་མ་ག་ལེ་གི་མདོ་ཁམས་ལྷ་ཞིག་དེ་ལ་དོ་ཁུར་ཅིག་བརྗེ་དགོས་རོགས་ཞེས། དོ་དགོང་དམིགས་བསལ་དུ་སྐབས་སུ་བབས་པའི་གི་གཏམ་དུས་སུ་བབས་པའི་གི་ཆ་མདོ་ཁམས་ལྷ་ཞིག་གི་མོ་རང་གི་ཡུན་རིང་ལ་འབད་བརྩོན་དང་གྲ་སྒྲིག་བྱས་ཡོད་པའི་གི་ཐོན་རྫས། ངོ་སྣ་སྣ་ཁ་གསུམ། ངོ་སྣ་སྣ་ཁ་གསུམ་དང་། ཞག་གི་རྒྱག་གི་རྫས་ན་སྨན་མོ། འོ་ད་དེ་དག་མ་ངོ་སྤྲོད་བཟོ་སུ་ཡོད་རེད། གྲོགས་པོ་རྣམ་པ། ད་མོ་རང་ངོ་སྤྲོད་བཟོ་རེད། དེ་ནས་ཅ་ལག་བཙོང་གི་དགོས་གི་ཡིན་གྱི་དགོས་གི། ནམ་རྒྱུན་299་ཞེས་བཙོང་སྡོད་པའི་ཅ་ལག་དེ་ཚོ་དོ་དགོང་རེ་རེ་ཕར་བཙོང་དགོས་དུས་འདི་འདྲ་རེ་རེ། རིན་མེད་ཀྱི་སྒོ་ནས་རིན་མེད་ཀྱི་སྒོ་ནས་ཁྱེད་རྣམ་པར་གཞན་ལན་ཡིན་ཟེར། དེ་རིང་གཞན་དགོས་པའི་དོན་དག་ཅི་ཡིན་ཟེར་ན། དེ་རིང་ཕྱི་ཟླ་5་པ་གི་ཕྱི་ཚེས་1་རེད་ཟེར། བོད་ཡིག་གི་དུས་ཆེན་ལ་ཚང་མ་ང་ཚོ་གི་དེ་མོ་གི་福利ཡིན་ཟེར། 粉丝ཐམས་ཅད་ལ་མོ་རང་གི་粉丝ཐམས་ཅད་ལ福利ཡིན་ཟེར། ཨ་མ་རེད། རེད། འོ་ཡ། ད་ང་གི་ས་ཤེས་མདོར་བསྡུས་དེ་འདྲས་རེད། ད་ཁྱོད་རང་ཤེས་ན་དགའ་ཆེ་རེད། རེད། ད་ཁྱོད་གོ་སྐབས་ཡོད། ད་ཁྱོད་གཉིས་ཕར་འདུག་ས་ཅིག་ཡོད་གོ། ཨའི་ལྷ་མོ་དེ་བོད་ཉི་མ་ལ་ཚོ་ལོ་པོ་དེ་ཁེར་ཐོན་འགྲོ་ཡག་མོ་བྱོས་ཟིན་ཡ་ཡིན། ཚེ་རིང་ལུགས་ཨར་གི་ད་འདི་རེད། མདོ་ཁམས་ལ་ཞིག་ག་རེ་རོ། རེད་ཉོ་འདི་ནང་མོ་འདི། ལྷ་མོ་སྐད་ཆ་དེར་མོ་ཤེས་ལོ་འདི་ཆེ་ལ་ལ་འགི་གོ་རེད། རྒད་པོ་ཡོད་རེད་ཆེ། རྒད་པོ་ཡོད་རེད། ཨ་རེ་དུད་འགྲོ་ཡོད་ང་ཨ་ཤི། བོད་ཉི་མ་རེད། ཀྲི་གི་ཁི་ཡི། ཀྲི་གི་ཁི་ཡི་ཟེར་ཀྲི་གི་མེ་ཉུ། 非常漂亮། རྩ་ལྟ་གོ་དེ་ཅི་ཞིག་རེད། ཡོད་ཐིག་གི་ཆི། ང་ངོ་ཚ་དེ་མ་བཟོ་ཅ་ལག་མ་ཚ་ངོ་སྤྲོད་བཟོ་བཟོ། རྩེད་མོ་ཚོ་ཡང་ད་ཆུར་སི། ཨོ་ངོ་ཚ་ཧྲི། ད་ཡིན་ལས་གྲོགས་པོ་རྣམ་པ། ད་དེ་ནང་འདྲ་གྱི་ན་མདོ་ཁམས་ལྷ་ཞིག་གི་གཙོ་ཆེ་ཤོས་འདྲ་ཁྱེད་རྣམ་པ་ཅི་ཤོས་བརྗོད་སོང་ན། ད་འདི་འདྲ་གྱི་ན་ངོ་སྣ་འདི་འདྲ་གྱི་ན་དུས་རྒྱུན་སྒོར་མོ་249་ཡི་བཙོང་འདི་རུ་གོ། དེ་དེ་ནང་འདྲ་གྱི་ན་ད་འདི་ལ་སྒོར་མོ་99་བདག་པོ་ཁྱེད་རྣམ་པ་ཡིན་གྱི་ཡོད། དེ་ཁྱེད་རྣམ་པ་ཉོ་དགོས་སའི་ཚང་མ་ག་དེ་དེ་ནི་ཅི་ཟེར་གོ་ད། དེ་རྫོགས་ལུས་པའི་རེད་མ་དེ་ཆུ་རེད། ནམ་རྒྱུན་དེ་299་ཞེས་བཙོང་དེ་རེད་ཟེར། རེད་རེད། དེ་རིང་གི་གོང་ཚད་དེ་ཡིན་ཟེར། གོང་ཚད་ཡང་དེ་རེད། ཁུ་ཏ་ཤི་ཏ་དེ་མ། 249། ངས་99་ཟེར་ལེ་གོ་ཞིག 249་རེད། 249་གི་ཁྱོད། འདིར་བཤད་སྐད་ཆ་དེ་འདྲའི་གང་མ་རེད་ཁྱོད་དེ། ཅི་རེད་དེ་ཁྲོ་བོད་ཉི་མ་རེད་ཟེར་ཐ་རེ་ཐུ་རེད། འོ་ཐ་རེ་ཐུ་རེ་རེ་བཟོ་མ་སྡོད། 249བྱས་བཙོང་སུ་ཡོད་རེད་ཟེར། ནང་རྒྱུན་རིང་ན་འདི་བཞི་འཇོན་མ། འོ་དོ་དགོང་འདི་བཞི་ནས་ཡིན་ཟེར། དོ་དགོང་འདི་བཞི་ནས་རང་གྲོགས་རྣམ་པ་ཚེ་རིང་བརྗོད་དོ་དེ་ཁྱེད་རྣམ་པ་མེད་འདི། ཕ་ཚོ་སྐྱེད་རེད། དོ་ཧྲོ་ཆེན་ཟེར། སྒོར་མོ་249རེད་མ་ཡང་སྒོར་མོ་249རེད་འགའ། ཨ་ནོ་ན་ངོ་ལ་ཤུ་ཇོ་ན་ཧ་སོང་ངོ་ཁྲུ་ས་ཞིག་དང་ན་ཧ་ཡིན་འགའ། དེ་དུ་ནོ་ལ་གྱི་ན་ཨ་འདི་སྐྱེ་ཤིང་ཞིག་འགའ། ངོ་ལ་ཤུ་ཇོ་མེ་མོ་སྐྱེ་ཤིང་ཞིག་གི་ཚེ་རིང་བརྗོད་ད། དེ་ཨ་འདི། ནི་མ་མེད་ས་ནི་ཉོ་གི་ན་ནི་མ་མེད་ས་ནི་སྤོས་ཀྱི་ཁྲུ་མ་འདྲ་གྱི་ཡིན་ཞིང་གི་ཚེ་རིང་བརྗོད་དུ་ནི་མི་སུ་མི་འགའ་ཨ་ཚེ་རིང་བརྗོད་དུ། 买一个四件套的话，可以送一个99块钱的面膜啊。 面膜 ཚེ་རིང་བརྗོད་དུ། 全国包邮吗？是全国包邮。 对的，对的， 对的，发邮政，所有的货都有，可以发邮政。 འོ་ཡ། ད་འདི་མདོ་ཁམས་ལྷ་གཞས་ཀྱི་སྤྲང་ཁོ་རེད་ཤེས་མི་རྣམ་པ། རེད་རེད་ཚེ་རིང་བརྗོད་དུ། འདི་མདོ་ཁམས་ལྷ་གཞས་ཀྱི་སྤྲང་ཁོ་རེད། ཁྱེད་རྣམ་པ་ཚང་མ་ག་ལེ་ག་ན་དོ་ཁུར་རྒྱོ། ཅ་ལག་འདི་ཉོ་དགོས་དུ་དྲན་ན་ས་ཞིག་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་དྲུག་ག་ན་སྐུ་དང་སྐུ་ལེ་རེད་ཟེར་ནས་ཞུ་རྒྱུ་ཡིན། རེད་རེད། གཅིག་ནས། གཉིས་ནས་ཉོ་དགོས་པའི་བརྒྱུད་རིམ་གྱི་ཁྲོད་ནས་ད་མོ་རང་གི་གདན་ཡོང་དེ་ཚུར་དོ་ཁུར་རྒྱག་དོ་ཁུར་རྒྱག་ཚར་དུས་དེ་ནང་ལ་ཕར་འགྲོ་ཚར་དུས། ཤིང་རྟ་སེར་པོ་ནང་ནས། ཤིང་རྟ་སེར་པོ་ནང་ནས་ཉོ་གི་རེད་ཤེས་མི་རྣམ་པ། ཤིང་རྟ་སེར་པོ། ཤིང་རྟ་སེར་པོ་ཉོ་གི་རེད་མ་ཡོང་ཨ། གཙོ་ཆེ་ཤོས་འདྲ་གྱིས་ན་ད་འདི་གི། ཁྱེད་ཚོ་རུ་གོ་གཅིག་ཕིང་ཞིག་འགའ་ཟེར་ན་ད་ངོ་ང་ཡི་བུ་མོ་ཡ་མཐོ་སྒང་ས་ཆ་དང་གྱི་ངོ་སེ་ཁྲ་རེད་ཀྱི་ངོ་ན་ཁྲ་རེད་ཀྱི་དོ་དེ་ངོ་ཁ་ད་ཁ་དྲང་མོ་ཡོད་དོ་རུ་གོ་དེ་ཡི་ཆ་ཚང་ཕིང་ར་ཨ་འདི་ར་གྱིས་ན། ཨོ་ཅོ་ཡང་བཏང་བེག་བཟོས་དོ་རེད། ང་མདོ་ཁམས་ལྷ་གཞས་ད་ལོ་ཐོན་རྫས་གསར་པ་གྱི་རེད། ཁྱེད་རྣམ་པ་དེ་ཉོ་དགོས་ཟེར་ཚང་མ་དེ་ནས་ཉོ་དོ་གོང་དྲང་མོ་བདེ་མོ་དྲང་མོ་རེད་ཡོད་ལ་རེད། དེ་ཤི་ཁ་ལ་སྨན་མོ་སྒོར་མོ་99བདག་པོ་གྱི་ཡིན་ཤོག་ཚེ་རིང་བརྗོད་དོ་དེ་འདྲ་རེད་འགའ་ཨ། བུ་བུ་མོ་སུ་གིས་ན་བེད་སྤྱོད་གཏོང་ཆོག་ད་ར་ཏོ་མ་ག་ཨ་ཉོ་ཕོ་ཨ་ནོ་ཤེས་བྱེད་དོ་ཚང་མ་བེད་སྤྱོད་གཏོང་ཆོག་ལ་རེད། ཚེ་རིང་བརྗོད་དོ་དེ་འདྲ་རེད་འགའ་ཨེ་ནོ་ཨེ་ན། ངོ་ནོ་སྣ་ཁ་སོང་། ཨ་འདི་ངོ་ཁྲུ་ས་ཀྱི་སྣ་ཁ་བཞི་ཡོད་ཚེ་རིང་བརྗོད་དོ་དེ་འདྲ་རེད་འགའ། དེ་ད་མ་ཚད་ཀྱི་གི་ཨ་འདི་འདྲ་གྱིས་ན། འོ་ཡ་སྤོས་ཀྱི་ཁྲུ་མ་ཨ་འདི་འདྲ་གྱིས་ན་ངས་ཁྱེད་རྣམ་པ་ཡིན་ཞིག་ཨ་མང་པོ་དྲང་མོ་ཡོད། སྤོས་ཀྱི་ཁྲུ་མ་ཚུལ་ཁྱུ་ད་ཡི། སྤོས་ཀྱི་ནི་མ་སྤོས་ཀྱི་མ་རེད་འོ། ཨོ་སྤོས་ཀྱི་ནི་མ་སྤོས་ཀྱི་མ་རེད་ཨ། སྤོས་འདྲ་ཡག་བ་ཡག་བ་དེ་རེད་ཨ། སྤོས་འདྲ་གི་ནང་ནས་ཡག་བ་ཡག་བ་དེ་རེད། སྤོས་འདྲ་ཡག་བ་ཡག་བ་དེ་རེད། སྤོས་འདྲ་ཡག་བ་ཨ་འདི་ལ་ངས་གི་ཧྲིན་ཀྲི་ནི་གོང་ཆེན་པོ་མ་རེད་ཅེས་ཉོས་ལ་ཨ་ཚེ་རིང་བརྗོད་དེ་འདྲའི་རིང་ཨ་འདི་འདྲ་གྱིས་ན། འོ་ཡ་སྒོར་མོ་149རེད་འགའ་ཨ་ནི་མ་མེད་ས་ཨ་འདི་རེ་རེ་ཉོས་ན། འོ་ཡ་སྤོས་འདྲ་ཁྲུ་མ་ཨ་འདྲ་རེ་རེ་ཡིན་ཞིག་ཨ་ཚེ་རིང་བརྗོད་དོ་དེ་འདྲའི་རིང་འགའ་ཨ། དེ་གོ་ཧོང་དགའ་ན་ང་ཁ་ཁ་ཞོན་དུ་གོ་ཧོང་འདྲ་ཡིན་ཞིག་འགའ་དེ་ཁྱེད་རྣམ་པ་ཁྱེད་དགའ་ན་དེ་སི་ཁྱོ་ཞིག་ཨ། སྨན་མོར་དགའ་ན་དོ་གོ་ཧོང་དགའ་ན་དོ་ཁྲུ་མར་དགའ་ན། ད་འདྲ་རེ་རེ་ཉོ་དུས་མེད་ན་ཁྲི་མ་རེ་རེ། མེད་ན་གོ་ཧོང་རེ་རེ། མེད་ན་སྨན་མོ་རེ་རེ། མེད་ན་སྨན་མོ་རེ་རེ་ཡིན་ལེ་མ་རེད། རེད་རེད་རེད། ཨོ་དེ་ཁ་ཁ་སོ་སོ་གི་གདང་ཆོག་ལེ་རེ་རེ་ཟེར། ད་དེ་ཨེ་འདྲི་ཛུ་ད་ངས་ས་ཤེས་ཚོ་ཤེས་ད་ཁྱོད་ཕུ་སོང་ཨ། ཨ་ནི་ག་ཨ་ནི་རེད། ད་འདི་སི་རྒྱན་ཐོག་རྫོགས་རྒྱུ་དེ་ཁུར་ཧྲུའེ་ཅི་རོན་ཅི། ཤི་མེ་ནེ་ཅི་ཨེ་འདི་ཅི་རེད། ཨ་འདི་རོན་རེད། ཨ་འདི་ཅི་ག་ཤུ་རོན་རེད། ཨ་འདི་གི་ཧྲོན་རེད། ཨ་འདི་ཤི་མེ་ལ་རེད། ཤི་མེ་ལ་ཡ་རེད། གོང་ད་གི་སྣེ་ཁ་བཞི་འགི་ད་ཉོན་ཨ། སྣེ་ཁ་བཞི་དེ་ལ་སྒོར་མོ་249རེད་འགི། ནང་རྒྱུ་249བཟོ་དུ་སྐར་མ་གཅིག་ཕར་བརྗོད་མ་རེད་ཟེར། ད་དེ་བཟོ། ག་ས་ག་ལ་སྤྲང་མོ་བཙོང་ཚར་ལེ་རེད། ཧ་གོ་ད་ཉོ་ཉོ་མི་གི་མང་པོ་ཡོད་ཀྱི་རེད། རེད་ལ་ཡ། རེད་རེད་རེད། འོ་དེ་འདྲས་ཞིག་བཙོང་ཚར་ལེ་རེད་ཟེར། ད་དོ་དགོང་འདི་བཙོང་འོང་དུས་གོང་ཚད་ཅིག་ཕར་བརྗོད་ལེ་མ་རེད་དེ། ཁོ་རའི་སེམས་དང་བསམ་པ་གི་ཆེད་དུ་འདི་ཁ་ལ་མེད་ན་འདི་འདྲ་སྨན་མོ་རེ་རེ་གདང་ཆོག་ཟེར་གི་ཟེར་བཞིན་གྱི། དུས་རྒྱུན་སྒོར་མོ་99ཞེ་མོ་སྐད་ཀྱང་མ་ཐོན། དུས་རྒྱུན་99ཁ་ལ་སྐར་མ་གཅིག་ཀྱང་མ་ཟེར་འདི། འོ་ཡ། དེ་ག་ན་དོ་སྤོས་འདྲ་ཁྲུ་མ་ཡང་འདྲ་གི། དེ་ཁ་ལ་རྫོགས་རྒྱུ་མ་བཙོང་འདི་ཁ་ལ་དང་ཡོད་སང་སོང་འདི་རེད་ཟེར། དེ་ག་ན་དོ། ཨོ་སྨན་མོ་དགའ་ན་སྨན་མོ་རེ་རེ་ཡོད་ལེ་རེད། སྨན་མོ་དགའ་ན་སྨན་མོ་རེ་རེ། སྨན་མོ་མ་དགའ་ན་སྤོས་འདྲ་གི་ཁྲི་མ་འདི་དགའ་ན་སྤོས་འདྲ་གི་ཁྲི་མ་རེ་རེ་ཡིན་གྱི་ཡོད་ཟེར། སྤོས་འདྲ་གི་ཁྲི་མ་མ་དགའ་ན་ཁུ་ཧོང་རེ་རེ། ཁུ་ཧོང་མི་རུ་གི་ཞོ་སྡོད་ཀྱི་འདི་འདྲ་རེ་རེ། ཨོ་དེ་འདྲ་ཡོད་ཟེར། དེ་སང་ག་འདྲ་དགའ་ན་གདོང་ཁ་ཀོ་ཆོ་ལེ་རེད་འདི། སྨན་མོ་ཡང་ཨོ་ཡོད་ཟེར། ད་ཨ་འདི་ཀུ། རྒྱལ་མོ་ར་ཁྱབ་རྒྱ་ཆུང་ང་འཛམ་དབྱངས་ཟེར་བ་དེ་ཡང་། ཨོ། ཡ། ཁྱོད་རྣམ་པ་ཨ་འདྲ་དགོས་ན་ངས་ཡིན་ཁྱོད་ཀྱི་ཨ་དེ་ཆུ་གི་ཀ་བ་དེ་ན་དཔེ་གྲུ་རྫོགས་ཀྱི་ཨ་དེ་ནས་ཤ་ཁང་ཤ་པོ་ཆེན་དུང་ར་ཅན་པོ་ར་ཁྱབ་རྒྱ་ཆུང་ང་འཛམ་དབྱངས་ཆུང་ངུ་སེམས་པ་རྫ་མི་མང་པོར་བཀྲ་ཤིས་རྣམ་པ་མང་དུ་ལེགས་ཤིང་། ར་ཅོ་ཧྲོ་ཁུ་ཤིང་ན་ཤ་གི་ལེགས་ན་དོན་དུ་མྱང་ལེ་ཅིང་། ར་ཅོ་ཧྲོ་ཁུ་ཤིང་ན་ཤ་གི་ལེགས་ན་དོན་དུ་མྱང་ལེ་ཅིང་། ཡ། ཏིན་ཏིན་མི་ཡོད་མ། དེ་གཏོང་མི་ཤེས། འབོ་མི་ཤེས། མགོ་བོ་གི་གི་ཡི་མོ་འདྲ་བ་ཆེ་ཛོ་ལ་དེ་མི་དང་། མགོ་བོ་གི་གི་ཡི་མོ་འདྲ་ལི་ཡི་ཆོ་འདྲ་སེམས་འདྲ་ཆུང་ན་སེ། སེམས་དགའ་བའི་རྩེད་མོ་མ་རྩེ་ད་ང་ལ་མཛུབ་མོ་འདི་ཡི་ཆུ་རི་རོ། གངས་ དཀར་བུ་རྩེ་གོང་མ་ན་འཇའ་དཀར་ཚོ་ན་ངའི་གི་ཆབ་ན་ཡ། ཁྱོད་ལ་རེ་བྱིན་ན་ཡེ་ཅི་རེད། ཁྱོད་ལ་རེ་བྱིན་ན་ཡེ་ཅི་ཟིག་རེད། ཁྱོད་ལ་རེ་བྱིན་ན་ཡེ་ཅི་ཟིག་རེད། གོང་དཀར་བུ་རྩེ་གོང་མ་ན་འཇའ་དཀར་ཚོ་ན་ངའི་གི་ཆབ་ན་ཡ། ཁྱོད་ལ་རེ་བྱིན་ན་ཡེ་ཅི་ཟིག་རེད། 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 1号链接，1号链接，249啊。 གོ་ལ་ཟླུམ་པོ་རྩེ་ནས་བཤད་ཀྱི་ཟླུམ་པོ་མཆོད་རྟེན་རེ་རྒྱ་ཡ། གང་དུ་དུ་སེ་གོང་མ་འོ་ཅི་ལ་རེ། རེ་རྒྱ་ཡ། གང་དུ་དུ་སེ་གོང་མ་འོ་ཅི་ལ་རེ། ཚང་མ་ཡོང་མ་གི་ཉི་མ་དག་ཏུ་རྒྱབ་ཚེ་དོ་ཁུར་མེད་ཚེ་ཚང་མ་དོ་ཁུར་གྱི་རྒྱུ་རོགས་ཚེ། 哇哦，太好听了，太好听了。要不要再来一首歌子？ དེ་ལ་ཨ་ཁུ་པདྨ་ཟེར་ལེ་རེད། གཟི་རྒྱན་ཐོག་ཉོ་དགོས་ན་ཤིང་རྟ་སེར་པོ་ནང་ནས་སྐར་མདའ་ནམ་མཁའ་རུ་མཆོད། ལུས་དགའ་ཡིད་དུ་དགའ་ཟེར། 再来一首吧，再来一首吧。 ཨ་ཡེ་ལྷ་མོ་དཔེ་ཆུང་གི་བཟོ་བྱུང་ལེ་ཉིན་མ། ད་ཅི་འདི། 谢谢关注啊，感谢。没事没事。好好听哦。 ཁ་དྲོ་ལོ་ཁྱེད་རྣམ་པ་ཡག་ཤག་པོ། ཚང་མ་དགའ་ལས་ཀྱི་མདོ་ཁམས་ལྷ་གཞས་ལ་འགོ་པ་གི་རྩ་མ་ངོ་མ་ལ་ནམ་ཚ་གི་ཙུ་ཚ་ཙུ་ཚ་དོ་ཁེ་རེ་རེ་རྒྱལ་གོ་རུ་རིག་གནས་རེད། མདོ་ཁམས་ལྷ་གཞས་ནི་མ་འོངས་པ་ཚོང་ལས་བཟོ་མི་རེད། ཚོང་ལས་བཟོ་བའི་བརྒྱུད་རིམ། ཨ་རོ་ལ་ཁམས་པ་ན་ལ་ཆུང་སི་རོ། དོ་ཁེ་རྒྱ་ཡ་འདུ་ཡུན་ཚུ་ཁ་ནི་ཨེ་མ་ཡ་ཅི་སོ་ཡ་རི་ལོ། ན། ཅིག་རིས་མེད་ཀྱི་ལམ་ཁ་ནས་བཏང་རྒྱུ་ངས་ད་ད་རོགས་ས་ཆ། དོ་ཁུར་མེད་ཚེ་ཚང་མ་དོ་ཁུར་རྒྱབ་རོགས་གྱིས། དོ་ཡ། མི་ཁྱེད་རྣམ་པ་གི་ཉོ་གི་རེད་དེ་ནས་ཤིང་རྟ་སེར་པོ་ནང་ན་ཁོ་ལ་ཉོ། ཨེ་མ་ཧེ་ཅི་ལ་གང་ཅི་ལ་ཆེ་རེ་ནས་བོ་ཡ་ཙི་ཡ་ཡ་ཛ་ལོ་ལེ་ཏོ་རེ། དོ་ཁུར་མེད་ཚེ་ཚང་མ་དོ་ཁུར་རེ་རེ་བྱེད་རོགས་ཚེ་རིང་ཡག་ཤག་པོ། ཨོ་སེ་ལ་སེ་རོ། བ་དན་ཆེ་ཨ་གྲོགས་པོ་རྣམ་པ། མི་ཚེ་ཚང་མ་གྲོགས་པོ་གི་ ད་ཁྱོད་ཕ་ཆུང་ཆེ་ལ་ཤི། ཨོ་ཡ། ད་ང་ཕ་རྒྱུན་འགྲོ། ཡ། ད་དོ་དགོང་གི་ལེ་ཚན་དེ་དེ་འདྲ་ཡིན་ཤེས་མི་རྣམ་པ་ཆུ་ཚོད་11་དང་ཕྱེད་ཀ་རེད་དེ། དེ་ནས་རྣམ་པ་ཚང་མ་དགའ་ལས་ཀྱི་རྒྱབ་སྐྱོར་དང་ཡིད་སྐུལ་བྱེད་ཀྱི་རྒྱབ་སྐྱོར་དང་ཡིད་ཆེས་བཟོ་རྒྱུ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཡིད་སྐུལ་མཛད། ད་ཡ་ཡིད་སྐུལ་མཛད་ན་ཡི་གེ་བསྐུར་རྒྱུ་རེད། འཕྲིན་ལན། བཀའ་དྲིན་ཆེ་གྲོགས་པོ་རྣམ་པ། བཀའ་དྲིན་ཆེ། ཁམས་ཚུ། རྨོ་མོ་ཟ་གི་ལས་ར་ཡིན། ཚོད་རེ་འགྲིག་གི་ཀྱི་མ་ད་རྨོ་མོ་ཟ་གི་རེད། ད་ལྷོད་ལྷོད་འདུག་གི་རེད། བོད་ཉི་མ་ལ་ཚོང་རེད། དེར་གི་ཆ་ཅན་གི་ད་འདི་ཚོང་ཁུར་ངོ་ཡ། བོད་ཉི་མ་ལ་ཚོང་། ཨ་ལ་ང་རྒན་མོ་གི་ཅ་ལག་བཙོང་གི་ལས་འགའ་དེ་བཙོང་རོགས་ཞིག་བསྡད་ཟེར། མདོ་ཁམས་ལ་ཞིག་ཐོན་དུས་ཚོད་ང་རྒན་མོ་རེད། དེ་ཅ་ལག་བཙོང་འདྲ་གི་ད་འོང་ན་ས་ལྟོ་ས་ཡོད་མ་གྲོགས་མཛོད་གི་འོང་། མོ་མོ་ད་ར་ཁའོ་མོ་མོ་ད་ར་ཁའོ་འདིར། བོད་ཉི་མ་ལོ་ཚེ་ཡེ་ས་གར་ཁྲིའུ་ས་ཨར་གི་དེ་ད། ག་ཡི་འགྲོ་ཀ་ག་ཡི་མ་ལོ། རྒན་ཁྱེད་ཀྱིས་དེ་ནས་བཤད་ཉན་མ་ཡ། ཁྱེད་ང་ཁྱེད་རང་མ་ལོ་པ་ཟེར་རེད་ཙི། ད་དེ་ནས་ངའི་ཕ་ཡུལ་དུ་ཚོང་པ་འགྲོ་ས་ཙི་ཡ། 有实力的话打PK，没有实力的话闭嘴滚。 རྒན་ཏུ་རྒན་རྒྱ་ཡོད་ཀྱི་ལས་ངེད་ལ་ཕི་ཁེ་ཚ་པོ་རྒྱ་ཡིན། བོད་ཉི་མ་ལོ་ཚེ་ད། 实力ཡོད་ན PK ཤ་ཚ་མོ་མ་རྒྱས་ད་ང་ལས་ཀ་ཚ་ལེ། ངས་ཨ་ས་འོ་ལེ་ཡིན་ཟེར། འཇམ་དབྱངས་ཡིན་ཤག་འཇམ་དབྱངས། ད་དེ་ནི་实力མེད་མ་ཨ་ཉོར་དེ་ནི་ཅི་ཚོ་ཁྲིད་དགོས་རེད་ན་ཡོ། བོད་ཉི་མ་ལོ་ཚོ། ཆ་ག་ཚོ་ཁོ་ཚོ་མགོན་པོ་ལྟ་བུ་བཀའ་དྲིན་ཆེ་བཀའ་དྲིན་ཆེ། ང་ཚོ་ཚེ་གླིང་དང་གླིང་སུ་མི་གླིང་། ད་ངས་ཡ་ཟིན་དེ་རྗེས་དེ་ཅི་མང་པོ་གླེང་ན་ཅི་དོ་ཟི་ཅི་ཡོད་རེད་ནི་དོ་ན་ཆ་ང་ང་དོ་ཇི་ར། ང་སེང་ནི་དགོན་འདྲ་དོ་དུང་བའི་རིགས་ཕོ་དུང་མོ་རེད། ཨ་ཡེ་བུ་མོ་ཁྱོད་ཕ་ཡི་ག་ནས་རེད་གི་ང་ལས་སེ་བོ། ང་ཨ་བོ། ཨོ། ཡ་རྒན་ཀྱང་ཁྱེད་ལྟ་སོང་ལ། སྨན་ཚོགས་ཚེ་གཅིག་རེད། སྨན་ཚོགས་ཚེ་གཅིག་ཁས་ལེན། སྨན་ཚོགས་ཚེ་གཅིག་སྨན་ཚོགས་ཚེ་གཅིག་ས་རེད། དེ་ག་ཅི་ག་མ་ང་རེད་ལས་མི་རེད། ཨོ་ཡ་དེ་ཁྱོད་ཉིད་དེ་ཤི་ཨ་བོ་ཚེ་རིང་གོ། མ་རེད་མ་རེད་པི་ཙའི་འདུག་ཨ་སྐད་ཆ་འུ་སྐད་ཆ་འུ། མ་རེད་མ་རེད་རེད་རྒན་ད་རེད། ད་ཆོག་ཆོག་ངོ་སྤྲོད་ཅི་ད་ཡིན་མི་སྲིད་དང་ཨ་དུ་མ་སྐད་ཆ་བི་ཚང་དྲ་མ་ཉིན་མི་དེ་འུ་ད་མ། མི་ནི་ཚེར་ཆོག་ཡིན། ཉི་མ་དངོས་པོ་ཁྲ་ཅིག་ཉི་མ་ཆོག་བུ་མོ་ཕ་རྫུ་བརྒྱ་ཆ་100་མ་ད་འདྲ་མ་འཛོང་རེད་ད་ད། ད་ཆོག་ཁ་ཕི་ཚ་ཚེ་ད་གི། ད་སྐད་ཆ་ས་ག་ནས་འགོ་བརྩམས་དགོས་ལ་ཧ་མི་གོ་ར། རྒྱུ་མཚན་ཡིན་ན་རྒན་གངས་ཕྲུག་དཔལ་ལྡན་བཟོ་རྒྱུ་དེ་ང་དྲ་ལམ་ཁ་ལ་མ་སོང་གོ་གོང་ནས་དེ་ཅིག་ད་སེམས་ནང་ལ་བག་ཆགས་ཆེ་ཤོས་འདྲ་མཛད་ན་ཆོག་གི། ད་ཙག་རེད་སོང་འདི། དེ་རིང་ལོ་བརྒྱ་ཁ་བརྒྱ་གི་དྲ་ལམ་ཁ་ནས་ངོ་འཕྲད་ཡོང་དུས་སྐད་ཆ་བཤད་དགོས་ན། སྟབས་བདེ་བོ་འདྲ་བཤད་མི་ཐུབ་ཀྱི་འདུག་ཙག་ཁ་ངོ་ཁ་ཡག་ཚིག་སྐད་འདི་ཅི་ཤེས་ཅི་ཡོད་རེད། ཁ་ངོ་ཚོ་མ་ཚོ་རེད་ལེ་བྱེད། ཨ་ས་རེད། ཨོ་ཡ། ཡ་ཡ། ཁྱོད་ཚང་དེ་ད། ཡ་རྒན་གྱིས་ཁ་བརྡ་བཤད་དེ་ད་དུམ་བཟོ་ཉི་མ་རེད། ང་ཚོ་འགའ། ཨེ་ཡ། བསྟན་འཛིན་བརྗོད་དེ་དངོས་གནས་དྲང་བསྟན་འཛིན་བརྗོད་དེ་ཡ། ཏོ་ཏན་ཏན་ཙ་ཏོ་ཏན་ཏན་ཙ། ང་དོ་དགོང་ཨ་མ་ལ་ཐོན་རྒྱུ་གསར་པ་ཞིག་ཕར་ཁྱབ་བསྒྲགས་བཟོ་རྒྱུ་དེ་བཟང་མི་ཟེར་ཟེར། དོ་དགོང་དེ་སྐད་བརྗེད་ཀྱི་རེད་མ་ཟེར། ད་ཕར་ངོ་སྤྲོད་བཟོ་ཚར་ལེ་ཡིན། དེ་ནི། འོ་ཨ་ཉུང་ནི་མཉམ་དུ་ལ་ཅི་ཞི་སྡུག་ཁ་རེ་གྲོ་གྲོང་ཉི་མ་རྩེད་མོ་རུ་རྩེད་ཟེར་ན་ཡ་གི་ཤིན་ཅི་ཅི་མེད་སྦ་ཡོང་གི། ཨོ་གོ། ལགས་སོ་ལགས་སོ། དེ་ནས་རྒན་གོང་འགྲོ་པ་དེ་ཞུ་རྒྱུ་ཁྱེད་ལ་ང་ན་སྤྱི་གཏོང་ཨ་མདོ་གི་ལ་ཡི་ཆར་ཆར་ནས་འདུག་གི་དེ་འདི་དོ་དགོང་ཐེངས་དང་པོ་དྲ་ལམ་ཁ་ནས་མཇལ་ལུགས་ལ་ལུགས་ཅན་གྱི་གནང་དགོས་ཐུག་དགོས་ཀྱི་ཡ། ད་བ་རྒྱག་སོང་ང་ཕེབས་སོང་། ཁོ་འགྲོ་གི་ཁ་ཡང་མོ་ཉན་མི་ཐུབ་འབུ་ཏི་ལེ་རེད། ཡ་དེ་ནས་ཨ་ཁྱི་ཅི་འདྲའི་མཛེས་པོ་མ་ཡོང་། ང་ཡིན་ན་ཨ་མདོ་གི་ལ་ཡི་ཆ་རེ་ཆོ་རེ་ལེན་འདུག་གི་ཡིན། དེ་ཡིན་དུས་དེ་ནི་ད་དོ་དགོང་དྲ་ལམ་ཁ་ནས་ཁྱོད་དང་དངོས་སུ་འཕྲད་རྒྱུ་ལ་དེ་ནི་ད་རིག་བྱེད་ཀྱི་ཚུལ་དུ་གླུ་དབྱངས་ཁེ་རེ་ཞིག་འབུལ་དགོས་ཀྱི་རེད། ཁྱོད་ང་གླུ་དབྱངས་ཀྱི་འབུལ་མཛོད་ལ་ཡ་གི། ཨོ་ལེ་ཨོ་ལེ་ཡ། ཡོ་ཡོ་ཚེ་རིང་འགྲུབ་ཀྱི་མ་བཀའ་དྲིན་དྲང་མོ་ཆེ་དགོས། ད་ང་འཇང་ཏིང་ཏིང་རེད་ད་ལ་ཁུ་ཚེ་འོང་གི། ང་དགའ་དགའ་ད་གླུ་དབྱངས་འབུལ་ཤོག་མི་དགོས། ཡང་ཟིན་དགོས། ད་ཅི་འབུལ་རྒྱུ་ནི་འབུལ་ཤོག་མ་ཡོང་། ད་ཉི་མ་འདི་ཚོ་ལ་སྨད་འཚོང་ཚིག་ཅིག་ཐོག་སོང་ནས་སྨད་འཚོང་ཚིག་ཅིག་འབུལ་རེད། ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་ཡུལ་ཤུལ་ནས་རེད། ཨོ་ཆོག་འགྲོ་ཆོག་འགྲོ། ཁ་ཐག་ཉེ་པོ་རེད་ཨ། འོ་ཡ་འོ་ཡ། བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་བཅད་འདི་ས་རེད། ཚོ་སྐར་མདའ་ནང་ཁ་བཅད་འདི་ས་རེད། ཨ་འདི་དཔང་རྟགས་ཅག་བཟོ། ད་ཚར་སོང་རེད། དེ་ཨ་ཅེ་རི་དྭགས་ཞོ་ལ་ངོ་མ་རེད་ལེ། མ་རེད་མ་རེད། ད་སྨན་ཚང་ཟེར་གྱི་རེད། ཨ་ཡོ། ད་སྨན་ཚང་ཟེར་གྱི་རེད། རྒན་གྱི་སྐར་མ་དང་སྨན་ཚང་ཟེར་གྱི། རྒན་གྱི་སྐར་མ་དང་སྨན་ཚང་ཅན་གྱི་སྔ་མེད། ཨོ་རེད། ངོ་ཤེས་ཡོང་གོ། ད་ཁོ་ཉོན་ཕ་བཟང་བུ་མོ། ད་དེ་ཁོ་བོད་མི་མང་ལ་ཁོ་རྒན་གྱི་སྐར་མ་ས་རིན་པོ་མ་བཞག་འགྲོ་འདུག་གོ་མ་ཡིན། ཨོ་ལེ་ཨོ་ལེ་དེ་རེད་ཡ། ཨ་ཀྱི་རྒན་གྱི་སྐར་མ་ག་ཡོད་རེད། རྒན་གྱི་སྐར་མ་རྒན་གྱི་ཡོང་ན་རྒན་གྱི་ཡོང་ན་ཡོད་ཀྱི་རེད་དོ། ཁྱེད་གཉིས་ཕར་ཚུར་བཟའ་ཚང་ར་ཅི་རེད། རྒན་གྱི་སྐར་མ་སྨན་ཚང་ཅི་ཅི་ཡ་བཟའ་ཚང་རེད་ཟེར་ཆོས་ཕྱོགས་སུ་བྲིས་ཐེབས་ག་ན། མགོ་ནས་བྲིས་ན། ད་ང་དུ་སོགས་དོན་དག་ནི་མགོ་པུ་ཙེ་ཟེར་དུ་ག་འདྲ་ཡི་དྲ་མིག་དབྱེ་བ་འབྱེད་མ་ཐེབས་དུ་སང་ཉིན་གནངས་ཉིན་ག་ལེ་ཕེབས་ཀྱི་ད་ཟེར་རེད། ལགས་སོ་ལགས་སོ། མ་ལགས། ཡ་དེ་ནི་ལྟད་མོ་ཅི་འདྲའི་རྩེ་ཨ་ཉོ་ནོ། ད་ག་ད་ཅི་ཆོག་གི་མེད་ཉི་མ་ང་གི་ལྕགས་ཀྱི་ཚོང་པོ་དེ་ལ་ཚང་མ་གི་དོ་ཁུར་གྱི་རྒྱུ་ལ་འགྲོ་འདོད་ལྟ་ཕོ་ལ་འགྲོ་འདོད་ལྟ་ཕོ་དེ་འདྲ་གང་འགྲོ་ཆོག་ཨ་འབུ། ག་ར། སོ་ཡ་ལ་སོ། ང་ལ་རྒྱུ་ནོར་མི་དགོས་ལེ་དྲིན་ཆེ་མ་ཡིན། སོ་ཡ་ལ་སོ། ང་ལ་རྒྱན་ཆ་ལ་མི་དགོས་དྲིན་ཆེ་མ་ཡིན། སོ་ཡ་ལ་སོ། ང་ལ་དགོས་རྒྱུ་དང་འབུལ་ཆུ་ལྷ་ཆུ་ཡིན་ནི། སོ་ཡ་ལ་སོ། དང་འབུལ་ལྷ་ཆུ་འབུལ་ངའི་ནོར་ཡིན་ནི། སོ་ཡ་ལ་སོ། དང་འབུལ་ལྷ་ཆུ་འབུལ། ཉི་མ་ནས་འགྲོ་གི་ནང་མ་ཉི་མ་ཁྲིད་ནས། ང་དོ་དགོང་ཡི་དེ་རེད། ཤེས་མ་རེད་ཤེས་གཏོང་། ཉི་མ་ཆི་ལེན་དུ་ལེན་དུ་ལེན་ལེ། ཤེས་མ་རེད་ཤེས་མ་རེད། ང་གཉིས་ཁ་ངོ་དམར་པོ་འོ་སུ་རེད་སྔ་ཚ་ལེ་རེད། རྗེས་མ་ག་ལེ་ག་ལེ་རེད་མགོ་ཡོད་རེད་གོ། ནི་མ་ངོ་ཚ་དེ། ཤེས་མ་མ་རེད། ངོ་ཚ་མ་དགོས་དེ་ངས་ཁྱོད་སེམས་ནང་ལ་བཞག་སྡོད་གོ། ལགས་སོ་ལགས་སོ་ལགས་སོ། མ་རེད། བཀའ་དྲིན་ཆེ་ཨ། ཡ་ཅི་ཤེས་ཡ་ཡག་ཡག་ཅོ་ཅོ། ངོ་མ་ཁོང་ངོ་རུ་ད་ལྟ་དགོས་ཨེ་ཙ་རེད། ངོ་མ་མ་ང་ཚོ་ཡང་དེ་རེད། ད་ངོ་ཚ་སོང་ནས་ས་རེད། རྒན་གང་ཁྲོ་ངོ་དེ་ཚ་གི་མ་རེད་དམ། ངོ་ཚ་གི་མ་རེད། དྲ་ལམ་ཁ་ནས་དོ་དགོང་ཐེངས་དང་པོ་མཐོང་འདུག་དངོས་པོ་དེ་ག་ས་རེད། ནམ་རྒྱུན་ཤེས་མི་ཐམས་ཅད་ཀྱིས་རྒན་འཇོན་ཡོང་ལ་ངས་ཤེས་མྱོང་། ང་ཐེངས་དང་པོ་དྲ་ལམ་ཁ་ལངས་དུས། རྒན་གང་གྲགས་དཔལ་ལྡན་དང་རྒན་འཇོན་ཡོང་གཉིས་ཚོགས་འདུ་ཆོག་ལ་ད་དེ་དང་དུ་ཁ་ནས་ལམ་ཁྱོ་བོ་ཚོ་ལ་ཤེས་མི་མང་པོ་ཞིག་གིས་ཤེས་དེ་ང་གི་དེ་སྐབས་སུ་མི་གཅིག་ད་དུང་འགྱོ་ཆེན་པོ་འགྲོ་ཆེ་བཟོ་གི་ད་སྤྱི་བཏང་མི་གཞན་དང་མ་འདྲ་རེ་བཟོ་འོང་དུས་དེ་དོ་དགོང་ལོ་བརྒྱ་ཁ་རྒྱག་གི་དེ་ནས་དྲ་ལམ་ཁ་ནས་མངོན་སུམ་དུ་འཕྲད་འོང་དུས་སེམས་ནི་ཚུར་ཆ་ཆེན་པོ་ཞིག་ངོ་མ་འདུག་ཨ་རེ་མི་འདྲ་ར་བདེན་པ་དེ་རེད། ཨོ་ད་གླུ་ལེན་དགོས་ན་ཚོར་བ་མི་འདུག་ཨ་མདའ་འདྲ་ཡ། ཁོང་གཉིས་ཚུར་ཆ་མེད་དེ་རེད་འདྲ་ཡ། ད་ངས་རྒན་མོ་དྲ་ཡ་མ་སོང་གླུ་རེ་རེ་བླངས་འདུག་ཡ། དེ་ཡིན་ན་གཅིག་གི་ལན་དེ་སང་གི་ལན་ན་ཅི་ཡོད། ད་ང་འགྲོ་རན་གི་མ་ལོ་ཆུ་ཚོད་12་རེད་རན་ཚར་སོང་། ཨོ་ཝེ། ཨོ་ཡོ། གླུ་སྤྲང་པོ་ཅིག་འདོན་ཤེས་མ་ཅིག་འདོན། འདོན་ཡང་འདོན་ཡང་མ་ལ་སྤྲང་མོ་འདོན་མ་ཤེས་ནས་ཅན་མ་ང་ཡོད་མ་ཡིན། སེམས་ཡོད་པ་དེ་ལ་ལས་རེ་ཞིག་གོ་དུ་གོ་མོ། ནམ་མཁའི་སྤྲིན་པ་དཀར་བོ་ལ་ནི་སུ་བོ་ལིང་ཁ་ཆགས་སོང་། དེ་འདྲའི་ལ་ནི་སྤྲིན་པའི་ཆེ་ཆུང་མཉམ་དུ་བསམ་པ་མ་བྱུང་། སྤྲིན་ལ་དཀར་བའི་ཉི་ཟླ་ཁྱེད་ཀྱི་གདོང་ལ་ཟུམ་ནས། ལོང་ག་ཡོད་ཀྱི་མེད་དོ་ཁྱེད་ཀྱི་སྤོང་ནས་ཡལ་སོང་། ཡ། ཨོ་ཡ། ཡ་ད་རྒན་མོ་ལྷ་ཤེས་ཀྱི་འདོན་འདུག་གོ་ཚོད་རིང་དགོས་རྒྱུ་མ་མེད། བོད་ཉི་མ་ལོ་ད་འདི་ནི་དངོས་པོ་ཁྲ་ཆུང་ཚང་མ་འདྲ་ལས་འདྲ་མཉམ་ཡིན་གོ་ནག་མོ་ཚང་མ། རྒྱན་ཁང་གི་ནག་མོ་ཚང་མ་འདྲ་མཉམ། ད་མེད་ཙེ་འོ་བ་ལ་ངས་དངོས་པོ་ལེན་ཤེས་མ་རེད་འདུག་དེ་ཕྱི་རོལ་ཕ་རྒྱ་དུ་ན་སོན་སྟོན་གྱི་ཉེ་གི་ཙེ་དུ་མ་ལོ། ད་དེ་རེད་ཁྱེད་གཉིས་སྟེང་ཆེན་ལ་ཡོད་ལེ་རེད། ཨོ། སྟེང་ཆེན་ལ་ཧྲིལ་པོ་ཡོད་རེད། ངས་ད། ཡ་ཡ་བླ་མ་མཁྱེན་བླ་མ། ཉི་མ་མང་ཙམ་ནས་འོ་རེ་ཞེས་གྲོགས་པོ་རྣམ་པ་ལ་པ་ཁོང་ནས་མི་མ་ནས་འོ་རེ་ཁ་དྲོ་ཅིང་། དོ་ཁུ་མེད་མེད་དོ་ཁུ་རེ་ཇོ་མགོ་པ་ཁ་བོ་དང་མ་མ་མ་རེ་ནས་འོ་རེ་ཞིག་ཁ་དྲོ་ཅིང་། ད་གང་དང་ལེན་རྒྱུ་མ་རེད་ཆེད་སོང་གང་ང་ནི་ང་ཕ་ཆེ་ཆེ་གང་ལ་ཧེ་གི། ངས་གང་ལ། དེ་ག་ཨ་ཤི་མི་རྣམ་པ། གླུ་ལེན་དེ་དེ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། འགྲོ་འདོད་རྟ་ཕོ་ལ་ཚང་མ་གི་དོ་ཁུར་གྱི་རྒྱལ་རོ་དུ་ཁྱིམ་ན་བ་མི་200་གི་གོང་འགྲོ་རྒྱལ་རོ་དུ་ཁ་དྲོ་ཁ་དྲོ། འགྲོ་འདོད་རྟ་ཕོ་དུ་སྒྲོལ་མ་གཉིས་ལ། སྒྲོལ་མ་ཁམས་པ་ཀུན་དགའ། འབྲུ་གཉིས་པོ། ཁམས་པ་ཀུ། ཁ་མདོག་ཀུན་དགའ་ཚུལ་དབྱངས། ཁོང་རྣམ་པ་ཚང་མ་ཁ་མདོག་ཚུལ་ལས་པར། ག་ཚད་ཟེར་གོ། 15 15། སི་པིན་ཨ་ཚ་ཚ། སི་པིན་ཨ་ཚ་ཚ་ཟེར་རྩེ། རྩེད་མོ་རྩེ་ད་རྩེ་རྩེ། ད་འཇོན་ན་མི་ཚང་མ་ང་སི་པིན་ཨ་ཚ་ཚ་ཅོ་ཅོ་ཟེར། ཨོ་དེ་འདྲ་དེ་འདྲ་ཧོ་གི་རེད་ཧོ་གི་རེད། སི་པིན་ཨ་ཚ་ཚ་གོང་དྲུག་པ་དེ་ཨ་ཚ་ཚ་རེད་ཡིན་ན་གོང་དྲུག་པ་དེ་ཧོ་གི་རེད་ཅོ་ཅོ་ཟེར། ཡ་ཡ། དེ་རིང་ཁྱེད་རང་ཚང་མ་ཁ་གི་བཀྲ་ཤིས་དང་ཁོ་མ་ནང་ནས་མ་གཏོགས་ཡིན་གི་རེད་མ། ཨོ་ཡ་ད་ང་ཕ་ཆུ་འགྲོ་ཡ། ཧོ་ད་ཧོ་ད། ཡ་ཡ་ཡ་ད་འགྲོ་ཡ་ད་འགྲོ་ཡ། ཨ་ན་དོ་དགོང་ཅ་ལག་ཅིག་བཙོང་འདོད་སི་ཡོད། ལགས་སེ་ཡོད། ཨོ་ཡ་མ། ཨོ་བཀྲ་ཤིས།